བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་དགུ་པའི་ཐ་སྐར་ཟླ་བའི་ཚེས་པ་29་དང་། ཕྱི་ལོ་2017་ཟླ་བ་11་པའི་ཚེས་17་རེས་གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལི་དང་ཨོ་རི་ས། ཀོལ་ཀ་ཏ་བཅས་ཀྱི་མཛད་འཆར་སླད་ཆིབས་བསྒྱུར་བསྐྱངས་པའི་སྐོར་དང་། ཉི་ཧོང་དུ་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་ཡིག་གཟུགས་ཕྱག་རྫས་དང་པར་གྱི་འགྲེམས་སྟོན་ཞིག་གནང་བའི་སྐོར། ཁེ་ན་ཌའི་ཕྱི་སྲིད་བློན་ཆེན་མཆོག་གིས་རྒྱ་ནག་གཞུང་ནས་རྒྱལ་ཚོགས་ཀྱི་སྐུ་ཚབ་ལ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་མཇལ་འཕྲད་ཞུ་དགོས་ཅེས་གསུངས་པའི་སྐོར་དང་། དེ་བཞིན་བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པ་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་གཙོས་པའི་ཨོ་ཏི་ཤ་མངའ་སྡེའི་རྒྱལ་ས་བྷུབ་ནེ་ཤ་ཝར་དང་། དེ་བཞིན་ཀོལ་ཀ་ཏ་བཅས་སུ་མཛད་འཕྲིན་རྒྱ་ཆེ་སྐྱོང་ཆེད། དེ་རིང་ཕྱི་ཚེས་17་ཉིན་བཞུགས་སྒར་ནས་ཆིབས་བསྒྱུར་བསྐྱངས་ཡོད་པ་རེད། མཛད་འཆར་ལྟར་ན། ཐོག་མར་སང་ཉིན་ཕྱི་ཚེས་18་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་སལ་ཝན་པབ་ལིག་སི་ཀུལ་ཟེར་བའི་གཞུང་གི་སློབ་གྲྭའི་དགེ་ལས་སློབ་ཕྲུག་རྣམས་ལ་བཀའ་སློབ་དང་། དེ་ནས་ཕྱི་ཚེས་19་ཉིན་སི་མའིལ་ཕའུན་ཌེ་ཤན་དུ་བཀའ་སློབ་སྩལ་རྒྱུ་རེད་འདུག་ལྡི་ལིར་ཉིན་གྲངས་གཉིས་ཀྱི་མཛད་རིམ་གྲུབ་པའི་རྗེས། ཨོ་རི་ས་མངའ་སྡེའི་རྒྱལ་ས་བྷུབ་ནེ་ཤ་ཝར་དུ་ཆིབས་བསྒྱུར་གྱིས། ཁུལ་དེར་རྟེན་གཞི་བྱས་པའི་སྤྱི་ཚོགས་ཚན་རིག་བསྟི་གནས་ཁང་གྲགས་ཅན་ཀ་ལིང་ག་Institute of Social Sciences དུ་ཆིབས་བསྒྱུར་བསྐྱངས་ནས་དགེ་ལས་སློབ་ཕྲུག་ཁྲི་ཕྲག་བརྒལ་བར་བཀའ་སློབ་སྩལ་རྒྱུ་རེད་འདུག་ཨོ་རི་ས་རྗེས་སུ་ཕྱི་ཚེས་23་ཉིན་ནུབ་བྷང་གཱལ་གྱི་རྒྱལ་ས་ཀོལ་ཀ་ཏར་རྒྱ་གར་ཚོང་པའི་ལྷན་ཚོགས་ཀྱི་ཚོགས་མི་སོགས་ལ་རྒྱ་གར་གནའ་རབས་ཀྱི་རིག་གནས་སླར་གསོའི་སྐོར་བཀའ་སློབ་བཅས་ཀྱི་མཛད་འཆར་བསྐྱང་རྒྱུ་དང་། ཚེས་26་ཉིན་ཕྱིར་བཞུགས་སྒར་དུ་ཆིབས་ཞལ་བསྒྱུར་རྒྱུ་རེད་འདུག་བོད་མིའི་ཆོས་དང་རིག་གཞུང་སྐོར་གོ་རྟོགས་འཕེལ་རྒྱུའི་ཆེད་དུ། ཧོང་ཀོང་བོད་ཁང་ནས་ཉི་ཧོང་གྲོང་ཁྱེར་རྙིང་གྲས་ཀྱོ་ཊོ་ནང་ཐེངས་དང་པོར་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་བྲིས་གནང་བའི་ཡིག་གཟུགས་ཕྱག་རྫས་པར་གྱི་འགྲེམས་སྟོན་ཞིག་གནང་བཞིན་འདུག་ཀྱོ་ཊོ་གྲོང་ཁྱེར་ནང་གི་སན་ཡུ་ཅི་ཞེས་པའི་དགོན་པར་གོ་སྒྲིག་གནང་བའི་འགྲེམས་སྟོན་ལས་རིམ་དེ་ཟླ་བ་འདིའི་ཚེས་16་ནས་26་བར་གནང་བཞིན་པ་རེད། ཁ་སང་འགྲེམས་སྟོན་དབུ་འབྱེད་བཀའ་ཟུར་རྗེ་བཙུན་པད་མ་མཆོག་དང་བཀའ་ཟུར་བསྟན་པ་ཚེ་རིང་མཆོག་རྣམ་གཉིས་ཀྱིས་གནང་འདུག་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་བརྙན་འཕྲིན་བརྒྱུད་གསུང་འཕྲིན་གནང་བའི་ནང་། རིན་པོ་ཆེ་མཆོག་གིས་རི་མོ་བྲི་རྒྱུ་དང་། པར་བསྐྱོན་རྒྱུར་དགའ་མོས་ཆེན་པོ་གནང་མཁན་ཞིག་ཡིན་གསུངས་འདུག་སྒྱུ་རྩལ་དེས་སེམས་ཀྱི་ཞི་བདེ་ལ་ཕན་ཐོགས་ཆེན་པོ་འདུག་ཅེས་ཀྱང་གསུངས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་བརྒྱུད། རྒྱལ་བ་ཀརྨ་པ་རིན་པོ་ཆེའི་ཕྱག་རྫས་ལ་བསྔགས་བརྗོད་མཛད་པ་མ་ཟད། སྤྱིར་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ཆོས་ཕྱོགས་ཀྱི་མཛད་པ་རྒྱ་ཆེ་བསྐྱངས་བཞིན་པའི་ཁར། རི་མོའི་སྒྱུ་རྩལ་སོགས་ཀྱི་ལམ་ནས་ཀྱང་། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ནས་གསུངས་པའི་བྱམས་པ་དང་བཟོད་བསྲན་ཆོག་ཤེས་སོགས་ཀྱི་སྐོར་གོ་རྟོགས་སྤེལ་བཞིན་པར་བསྔགས་བརྗོད་མཛད་འདུག་མཛད་སྒོར་ཕེབས་ཞུགས་གནང་བའི་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་ལྕམ་སྲིང་དངོས་གྲུབ་དཔལ་འཛོམས་ལགས་ཀྱིས། འགྲེམས་སྟོན་འདི་ཡིས་ཉི་ཧོང་མང་ཚོགས་ཁྲོད་བོད་ཀྱི་སྐད་ཡིག་དང་སྒྱུ་རྩལ་སྐོར་གོ་རྟོགས་ཆེ་རུ་འགྲོ་རྒྱུའི་རེ་བ་ཡོད་ཅེས་གསུངས་འདུག་ཕྱི་ལོ་1995་ལོར་དགུང་གྲངས་6་ལས་མ་སོན་པའི་སྐབས་དེར། བཙན་དབང་འོག་གར་སོང་ཆ་མེད་དུ་བཏང་བའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་གང་འདྲ་ཡོད་མེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་མི་དང་། རྒྱལ་ཚོགས་ཀྱི་ཆོས་དད་རང་དབང་སྲུང་སྐྱོབ་ཀྱི་ཆེད་ལས་མི་སྣ་བཅས་ལ། པཎ་ཆེན་རིན་པོ་ཆེ་མཆོག་ནང་མི་བཅས་པའི་གནས་སྟངས་ཐོག་རྟོག་ཞིབ་གནང་རྒྱུར་ཆོག་མཆན་འབུལ་དགོས་ཅེས་ཁེ་ན་ཌའི་ཕྱི་སྲིད་བློན་ཆེན་ལྕམ་སྐུ་ཁི་སི་ཊི་ཡ་ཧྥི་རི་ལན་མཆོག་གིས་རྒྱ་ནག་གཞུང་ལ་རེ་འདུན་ཤུགས་ཆེ་གནང་འདུག་པཎ་ཆེན་རིན་པོ་ཆེ་སྐོར་གྱི་གནད་དོན་དེ་བཞིན་འདི་ལོའི་སྤྱི་ཟླ་དྲུག་པའི་ནང་ཁེ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་སྐུ་ཞབས་རན་ཌལ་གྷ་རི་སན་མཆོག་གིས་ཁེ་ན་ཌའི་གཞུང་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐོག་ལ་རྒྱབ་སྐྱོར་དགོས་པའི་རྩ་འཛིན་དགོངས་དོན་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་གནང་ཕྱོགས་ཇི་ཡིན་ཡིག་ཐོག་དྲི་བ་ཕེབས་པར་བརྟེན། ཕྱི་སྲིད་བློན་ཆེན་མཆོག་གིས་བསྒྲགས་གཏམ་དེ་ཐོན་པ་ཞིག་ཡིན་འདུག་བསྒྲགས་གཏམ་དེའི་ནང་དུ། ཕྱི་སྲིད་བློན་ཆེན་མཆོག་གིས་རྒྱ་ནག་གཞུང་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་བརྩི་བཀུར་ཞུ་དགོས་པའི་རེ་འདུན་ཤུགས་ཆེ་དང་སྦྲགས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ནང་མི་བཅས་ཀྱི་གནས་སྟངས་ཇི་ཡིན་གསལ་བཤད་དགོས་ཅེས་གསུངས་ཡོད་པ་རེད། དེ་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ནང་། ཉི་ཧོང་གི་རྒྱལ་ས་ཀྲོག་ཡོ་ནང་འཚོགས་བཞིན་པའི་མི་རིགས་དང་ཆོས་ལུགས་འདྲ་མིན་གྱི་གཞོན་སྐྱེས་འགོ་ཁྲིད་ཚོགས་འདུའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་སྩལ་གནང་འདུག་༸གོང་ས་མཆོག་གི་བཀའ་སློབ་ཀྱི་སྙིང་དོན་ནི། དེང་སྐབས་འཛམ་གླིང་ས་ཕྱོགས་གང་སར་འཕྲད་བཞིན་པའི་རྙོག་དྲ་མང་པོ་ཞིག་མི་རང་ཉིད་ཀྱིས་བཟོས་པ་ཤ་སྟག་རེད། དེའི་ནང་གཙོ་བོ་མི་རིགས་དང་རྒྱལ་ཁབ། ཆོས་ལུགས་མི་འདྲ་བའི་ཁྱད་པར་ཐོག་ནས་ཡོང་བཞིན་ཡོད་ཅེས་བཀའ་སྩལ་འདུག་དེར་བརྟེན་རྙོག་དྲ་དེ་དག་སེལ་རྒྱུའི་ཆེད་དུ་ང་ཚོ་གཅིག་གྱུར་ཡིན་པའི་འདུ་ཤེས་ཤུགས་ཆེ་རུ་བཏང་ཐུབ་ན། དཀའ་ངལ་དེ་དག་ཉུང་དུ་འགྲོ་རྒྱུ་ཡིན་པས། གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གཏོང་རྒྱུ་དེ་གལ་ཆེན་པོ་ཡིན་པ་ཕེབས་འདུག་ལྷག་པར་རྒྱ་ནག་ལྟ་བུར་མཚོན་ན། མི་རིགས་འདྲ་མིན་མང་པོ་ཡོད་པ་ཞིག་ཡིན་པས་ཧ་ཅང་གི་གལ་ཆེན་པོ་རེད་ལ། དེས་གཅིག་གིས་གཅིག་ལ་སེམས་ཐག་ཉེ་རུ་འགྲོ་རྒྱུ་དང་། དེ་མཚུངས་ཚང་མར་ཕན་ཐོགས་ཡོང་རྒྱུ་ཡིན་ཅེས་བཀའ་ཕེབས་འདུག་ད་རྙོག་དྲ་དེ་སེལ་ཡ་དེ་ང་ཚོ་མི་གཅིག་གྱུར་ཡིན་པ་དེ་སྒང་ལ་ཡ་ ད་ང་ཚོ་ཤུགས་སྣོན་སྤྲད་བྱས། མི་གཅིག་གྱུར་གྱི་འདུ་ཤེས་དེ་ཡང་ཤུགས་ཆེ་རུ་འགྲོ་ཐུབ་ན། ཨེ་ནི་གང་ལྟར་མི་འདྲ་མི་འདྲ་མི་འདྲ་ཡོད་པ་རྒྱུ་མཚན་དུ་བྱས་ཏེ། ཨེ་ནི་དཔེ་གསོད་རེས་གཏོང་ཡག་ཚུན་ཆད་ད་དེ་ཡི་དེ་ཨེ་ནི་རིམ་པས་རིམ་པས་ཉུང་འགྲོ་ཡག་དེ། མི་གཅིག་གྱུར་གྱི་འདུ་ཤེས་ད་ཡར་རྒྱས་གཏང་དགོས་དེ་ངས་ཤུགས་ཞེ་པོ་གལ་ཆེན་པོ་བརྩི་གི་ཡོད། ཨ་ནི་ཀྲུང་ཧྭ་རིག་གནས་ཀུང་ཧྭ་གོ་ཆ་བཞག་ན་མི་རིགས་འདྲ་མི་འདྲ་མང་པོ་ཡོད་རེད། ས་དེའི་ཚང་མ་ལ་ང་ཚོ་གཅིག་གྱུར་གྱི་འདུ་ཤེས་བྱས་ནས་འདུག་བྱས། ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་སྤུན་ཟླ་མི་རིགས་ཟེར་ད་ལབ་པ་ནང་བཞིན་བྱས་ནས། དེ་འདྲའི་ཅིག་གི་ཐོག་ནས་ད་ང་ཚོ་ཆེ་ས་ནས་བསམ་བློ་བཏང་། སྤྱི་པ་ནས་བསམ་བློ་བཏང་ཅིག་བྱེད་ཀྱི་ཡིན་ན། ཨ་ནི་དངོས་གནས་རྒྱ་ནག་ཆ་བཞག་ནས་གང་ལྟར་ཨ་ནི་མི་མང་རང་ལ་ད་ཕན་ཐོགས་ཡོང་ཐུབ་ཡ་ཞེ་དྲག་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཉེ་ལམ་ཌེན་མཱག་གི་རྒྱལ་ས་ཀོ་པན་ཧེ་གན་དང་ནོར་ཝེ་རྒྱལ་ས་ཨོ་སི་ལོ་གཉིས་སུ་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་མི་སོགས་དང་མཇལ་འཕྲད་ཀྱིས་ཐེངས་འདིའི་སྐན་ཌི་ནེ་ཝི་ཡ་རྒྱལ་ཁབ་ཁག་ཏུ་འཚམས་གཟིགས་གནང་ཡོད་པ་དང་། ཕྱི་ཚེས་9་ཉིན་ཌེན་མཱག་ཏུ་ཕེབས་འབྱོར་གྱིས་ཉིན་དང་པོར་ཡུལ་དེའི་བྷ་ལིན་སྐི་ཟེར་བའི་རྒྱལ་ཡོངས་ཚགས་ཤོག་གི་བཅར་འདྲི་དང་ལེན་གནང་བ་དང་། དེ་ནས་ཁུལ་དེར་ལས་རིམ་གྱི་གཙོ་བོ་ཌེན་མཱག་གི་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་གནང་སྟེ། བོད་དོན་དང་འབྲེལ་བའི་གནད་དོན་ཁག་ངོ་སྤྲོད་གནང་འདུག། དེ་ནས་ནོར་ཝེ་རྒྱལ་ས་ཨོ་སི་ལོར་ཕེབས་འབྱོར་གྱིས་ནོར་ཝེ་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཁུལ་དེའི་བོད་མི་སོགས་ཐུག་འཕྲད་གནང་བ་དང་སྦྲགས། ནོར་ཝེ་བོད་དོན་རྒྱབ་སྐྱོར་ཚོགས་པས་སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་ཡུལ་དེའི་ནང་བོད་ཀྱི་རྩ་དོན་གསོན་པོར་གནས་ཐུབ་པར་ཐུགས་རྗེ་ཆེ་ཞུས་གནང་འདུག་ལ། མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་འདུན་ཡང་གནང་འདུག། དེ་ནས་ཨོ་སི་ལོ་ནས་སུའེ་ཏེན་གྱི་རྒྱལ་ས་སི་ཊོག་ཧོམ་དུ་ཕེབས་ཐོན་གནང་ཡོད་པ་རེད། ཁུལ་དེར་ཡང་བོད་མི་དང་ནོར་ཝེ་བོད་དོན་རྒྱབ་སྐྱོར་བ་རྣམས་ཐུག་འཕྲད་ཀྱིས་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་གསུང་བཤད་གནང་འདུག། གསུང་བཤད་ཀྱི་སྙིང་དོན་ནི། བོད་དོན་རྒྱབ་སྐྱོར་བ་རྣམས་ནས་དུས་ཚོད་ཇི་ཙམ་འགོར་མིན་ལ་མ་ལྟོས་པ་དང་། བར་མཚམས་མ་ཆད་པར་མགོ་མཇུག་བར་གསུམ་དུ་བོད་དོན་ལས་འགུལ་མུ་མཐུད་སྤེལ་བའི་ཐོག་ནས་རྒྱབ་སྐྱོར་གནང་རོགས་ཞེས་གསུངས་འདུག། ཕྱོགས་མཚུངས་སྲིད་སྐྱོང་མཆོག་གིས་ད་ཆ་བོད་མི་ཚོ་རང་ཡུལ་ཤོར་ནས་ལྷག་ཡོད་ཀྱང་། འབྱུང་འགྱུར་ཏན་ཏན་རང་དབང་སླར་གསོ་ཡོང་རྒྱུ་ཡིན་ཅེས་ཀྱང་གསུངས་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་ནོར་ཝེ་དང་སུའེ་ཏེན་རྒྱལ་ཁབ་སོ་སོའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་བ་དང་། ལྷག་པར་ནོར་ཝེ་གྲོས་ཚོགས་འཐུས་མི་ཡིས་ཡུལ་དེའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་རྒྱུའི་ཁས་ལེན་ཡང་གནང་འདུག། རྒྱལ་ས་ཨོ་སི་ལོའི་ནང་འཚམས་གཟིགས་མཇུག་བསྡུས་མ་ཞུས་གོང་། སི་བི་ཏ་ཟེར་བའི་སྲིད་བྱུས་ཉམས་ཞིབ་ཁང་གྲགས་ཅན་དེས་གོ་སྒྲིག་གནང་བའི་ཞོགས་ཟས་ཚོགས་འདུ་ཞིག་ནང་ལྷན་ཞུགས་ཀྱིས་ཚོགས་འདུའི་བརྗོད་གཞི་གུ་ཡངས་མང་གཙོའི་རིང་ལུགས་ཀྱི་སྲིད་གཞུང་ཁག་ནས་རྒྱ་ནག་དང་འབྲེལ་བ་གནང་སྐབས་དཔལ་འབྱོར་ཁེ་ཕན་ཡང་ན་འགྲོ་བ་མིའི་ཐོབ་ཐང་གཙོ་ཆེ་བ་འཛིན་རྒྱུ་ཡིན་མིན་ཐོག་ལ་གསུང་བཤད་གནང་འདུག། Interact with China is not the question. You have no choice. China wants to transform you, the rest of the world. Now, whether you transform China like you or not is the choice. And Tibet is the battleground. Tibet is the litmus test. དེ་རྗེས་སུའེ་ཏེན་དུ་ཕེབས་ནས་རྒྱལ་ས་སི་ཊོག་ཧོམ་དུ་ཡུལ་དེའི་གྲོས་ཚོགས་འཐུས་མི་རྣམས་ལ་གསུང་བཤད་ཡང་གནང་འདུག། མཛད་རིམ་དེ་སུའེ་ཏེན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དང་སུའེ་ཏེན་བོད་ཀྱི་གྲོགས་པོ་ཚོགས་པ་གཉིས་ཀྱི་གོ་སྒྲིག་ཐོག་ལྷན་ཚོགས་གཙོ་སྐྱོང་ལྗང་ཁུ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཁཱལ་ཤུ་ལུ་ཏར་མཆོག་གིས་གནང་འདུག། གྲོས་ཚོགས་འཐུས་མི་ཤུ་ལུ་ཏར་ནི་ཉེ་ཆར་བཞུགས་སྒར་རྡ་རམ་ས་ལར་ཕེབས་ཏེ་བོད་མིའི་མང་གཙོ་དུས་དྲན་གྱི་མཛད་སྒོར་ལྷན་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིའི་སྐན་ཌི་ནེ་ཝི་ཡ་རྒྱལ་ཁབ་ཁག་ཏུ་གཞུང་འབྲེལ་ཕྱོགས་ཕེབས་ཀྱི་མཛད་རིམ་དེ་ལེགས་པར་མཇུག་སྒྲིལ་འདུག། ཉེ་ལམ་ཕྱི་ཚེས་9་ནས་བཟུང་སྐན་ཌི་ནེ་ཝི་ཡ་རྒྱལ་ཁབ་ཁག་གསུམ་ཌེན་མཱག་དང་ནོར་ཝེ། སུའེ་ཏེན་བཅས་སུ་འཚམས་གཟིགས་གནང་བ་ལྟར། ཕྱི་ཚེས་15་ཉིན་འཚམས་གཟིགས་གནང་ཡུལ་མཐའ་མ་སུའེ་ཏེན་གྱི་རྒྱལ་ས་སི་ཊོག་ཧོམ་དུ། སུའེ་ཏེན་བོད་རིགས་མཐུན་ཚོགས་འགོ་བཙུགས་ནས་ལོ་ངོ་50་འཁོར་བའི་དུས་དྲན་མཛད་སྒོར་དབུ་བཞུགས་ཐོག་གསུང་བཤད་གནང་བ་མ་ཟད། སི་ཊོག་ཧོམ་མཐོ་སློབ་ཏུའང་གསུང་བཤད་གནང་འདུག། དེ་བཞིན་ཡུལ་དེའི་ཚགས་ཤོག་ཌེ་གིན་སི་ནའི་ཊར་དང་། དེ་བཞིན་ཨེ་ཤེ་ཡ་ནང་གི་ཆབ་སྲིད་གནད་དོན་ཐོག་བདུན་རེར་ལས་རིམ་གོ་སྒྲིག་གནང་མཁན་ཨེ་ཤ་ཡ་ཀོ་ལིང་ཟེར་བའི་རླུང་འཕྲིན་ཁང་བཅས་ལ་གསར་འགྱུར་བརྒྱུད་ལམ་སོ་སོའི་ནང་བཅར་འདྲི་དང་ལེན་གནང་འདུག། ཕྱི་ཚེས་13་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ཉེ་འཁྲིས་སུ་སྲས་མཁར་ཚན་རིག་ཁང་ཞེས་པའི་ཐོག་བརྩེགས་བཞི་ཅན་ཚན་རིག་འཛིན་ཁང་དང་བརྟག་དཔྱད་ཁང་། ཟབ་སྦྱོང་ཁང་སོགས་ཡོད་པའི་ལས་ཁུངས་ཤིག་སྒོ་འབྱེད་གནང་འདུག། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་དཔེ་མཛོད་ཁང་གི་ཚན་རིག་ཁང་དེའི་དགོས་དམིགས་གཙོ་བོ་འདི་ལྟར་ཡིན་གསུངས་ཡོད། ཡིན་ན་བོད་ཀྱི་དཔེ་མཛོད་ཁང་གི་ལས་འགན་གཙོ་བོ་དེ་ཚན་རིག་མ་རེད། ཁ་ཐུག་ཞུས་ན་ཡང་ཁ་ཤས་ཀྱི་ལོག་རྟོག་ཡོང་གི་རེད། དེ་གཙོ་བོ་དེ་བོད་ཀྱི་ཆོས་དང་རིག་གཞུང་ཉར་ཡས་རེད། བྱས་ཙང་བོད་དང་ཆོས་དང་རིག་གཞུང་། བོད་པའི་ཆོས་དང་རིག་གཞུང་ཉར་ཡས་ཟེར་ཡས་དེ་སྔ་མ་ག་རེ་ཡོད་པ་དེ་གཅིག་པོ་ཉར་ནས་བསྡད་ཡས་མ་རེད། དེང་སང་གི་འཛམ་བུ་གླིང་གི་ཤེས་བྱ་ག་རེ་ཡོད་ན་དེ་ཚོ་ནང་འདྲེན་བྱས་ནས་དེ་ཚོ་བོད་པའི་སྐད་དང་རིག་གཞུང་ནང་ལ་ཚུར་དགོས་པ་དེ་གྱིས་ཚུར་སླེབས་ཐུབ་པ་བྱས་ནས་འདུག་བྱས་པ་ཡིན་ན། ཨ་ནི་བོད་པའི་སྐད་ཡིག་དེ་འཛམ་བུ་གླིང་གི་སྡིངས་ཆ་ནང་ལ་སླེབས་ཐུབ་པའི་དེ་འདྲ་ཡིན་ཙང་། ཚན་རིག་ལྟེ་གནས་ཁང་འདིའི་བརྒྱུད་ནས་ལས་གཞི་བྱེད་ཡས་དེ་ཚོ་ཡང་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡས་ལ་ཤུགས་ཆེ་རུ་འགྲོ་གི་རེད་ཟེར་ང་དེ་ཡིད་ཆེས་ཆེན་པོ་སྒང་ནས་བཤད་ཀྱི་ཡོད། མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་ང་ཚོའི་སྤྱི་ཚོགས་ནང་གོང་ས་མཆོག་གི་བཀའ་དགོངས་ལྟར་ལས་གཞི་འདྲ་མིན་བརྩམས་བཞིན་འདུག་པས། གང་ལྟར་གོང་ས་མཆོག་གི་བཀའ་དགོངས་དེ་དག་དངོས་སུ་གྲུབ་འབྲས་ཐོན་པ་དང་ལག་བསྟར་དོན་འཁྱོལ་ཡོང་བ་ཞིག་བྱེད་དགོས་ཅེས་གསུངས་འདུག། བཞག་པ་དེ་གི་ད་བཀའ་སློབ་དགོངས་དོན་གྱི་སྙིང་པོ་དེ་དེ་གི་འགྲུབ་ཀྱི་ཡོད་མེད། གཞན་དག་མེད་ན་ཆ་ཤས་ཙམ་ཞིག་དེའི་ལམ་ནས་ཡོང་གི་ཡོད་མེད། དེའི་ཐོག་ལ་ང་རང་ཚོས་ཐུགས་སྣང་དང་གལ་ཆེན་པོ་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་པོར་ཅུ་གལ་གྱི་རྒྱལ་ས་ལིས་བོན་ནང་Web Summit་2017་ཞེས་པའི་ཚོགས་འདུར་མཉམ་ཞུགས་དང་སྦྲགས་ལས་འཆར་འདྲ་མིན་ནང་མཉམ་ཞུགས་གནང་ཆེད་པོར་ཅུ་གལ་ནང་ཕེབས་ཡོད་པ་རེད། Web Summit་2017་ཚོགས་འདུ་དེ་ནི་པོར་ཅུ་གལ་སྲིད་བློན་སྐུ་ཞབས་ཨན་ཊོ་ནི་ཡོ་ཀོ་སི་ཊ་མཆོག་གི་མགྲོན་ཤོག་ཐོག་གོ་སྒྲིག་གནང་བ་ཞིག་དང་། འདུ་འཛོམས་དེའི་ཐོག་མི་མང་ཁྲི་6་ལྷག་དང་གཏམ་བཤད་གནང་མཁན་1200་ལྷག་མཉམ་འཛོམས་གནང་འདུག། ཕྱི་ཚེས་6་ཉིན་གྱི་དགོང་མོར་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་པོར་ཅུ་གལ་གྱི་སང་ཧ་འཐུས་མི་ཚོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་ཐོག་གསུང་བཤད་གནང་ཆེད་དྲི་བ་དྲིས་ལན་གནང་ཡོད་འདུག། ཉེ་ལམ་ཕྱི་ཚེས་13་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྩོམ་ཡིག་ཞིག་ལོས་ཨན་ཇེ་ལེས་དུས་བབ་ཀྱི་རྩོམ་སྒྲིག་པའི་གླེང་སྟེགས་ཨོ་པེད་ཐོག་འདོན་སྤེལ་གནང་འདུག། རྩོམ་ཡིག་དེའི་ནང་ཨ་རི་ནི་རང་དབང་ཡོད་པའི་རྒྱལ་ཁབ་སྣེ་ཁྲིད་མཁན་ཞིག་ཡིན་སྟབས། ཡུལ་དེའི་སྲིད་འཛིན་གྱིས་གོ་ལ་སྤྱིའི་གནད་དོན་ཐོག་ལ་དགོངས་པ་མང་ཙམ་བཞེས་རོགས་ཞེས་འབོད་སྐུལ་གནང་བ་འཁོད་འདུག། གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སེམས་རྒྱུད་འདུལ་ཐབས་དང་བྱམས་བརྩེ་གོང་འཕེལ། དྲང་བདེན་དང་བཟོད་པའི་ཉམས་ལེན། འཁོན་འཛིན་སྤང་བ། དྲན་ཤེས་བག་ཡོད་ཇི་ལྟར་ལྡན་དགོས་པའི་སློབ་གསོ་དེ་དག་དེང་དུས་ཤེས་ཡོན་སློབ་ཚན་ནང་འཇོག་ཐུབ་རྒྱུར་མགོན་པོ་གང་ཉིད་མཆོག་ལ་རེ་བ་ཡོད་སྐོར་དང་། གཞན་ཡང་ཡར་རྒྱས་ཀྱི་གཞི་རྩ་མཐུན་སྒྲིལ་ཡིན་པ་ལས་འགྲན་རྩོད་མིན་པ་ཚན་རིག་གི་ལམ་ནས་ར་སྤྲོད་ཐུབ་ཡོད་ཅེས་མགོན་པོ་གང་ཉིད་མཆོག་གིས་དེ་ལྟར་ཡིད་ཆེས་མཛད་བཞིན་ཡོད་ཅེས་ཀྱང་འཁོད་འདུག། སྤྱིར་ཆེད་རྩོམ་དེ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གོང་འཁོད་གསར་འགྱུར་ཚན་པའི་བརྙན་འཕྲིན་གསར་འགོད་པ་སྐུ་ཞབས་Frans Als ལགས་དང་ལྷན་ཕྱོགས་རིས་ཇེ་ཆེར་འགྲོ་བཞིན་པའི་དུས་སྐབས་དེར་ཞི་བདེ་བསྐྲུན་རྒྱུའི་འབོད་སྐུལ་མཛད་པའི་སྐོར་གྱི་An Appeal to the World: The Way to Peace in a Time of Division ཞེས་པའི་ཕྱག་དེབ་གསར་པ་དེ་ཕྱོགས་སྒྲིག་མཛད་སྐབས་བསྩལ་བའི་བཀའ་སློབ་དུམ་བུ་ཞིག་རེད་འདུག། དེའི་མཚམས་ནས་བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་བ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།